ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་YouTube channel་མིང་ལ་འབའ་བ་ལྷ་མོ་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་པ་ཡིན་ན། དེ་རིང་ང་ཚོ་ནང་གི་སྐམ་ཆས་འདི་འདྲ་ཉོ་ག་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་ང་ཚོ་སྐམ་ཆས་ག་བ་ནས་ཉོ་གི་ཡོད་མེད་དང་ངས་འདི་ཚོ་ཚང་མ་རང་ཚོ་ལ་ཊུར་དང་ནང་བཞིན་བྱས་ནས་ངས་སྟོན་འོ། ཚང་མ་ལོ་ཕེབས་ཤོག་ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གསར་པ་སླེབས་པ་ཡིན་ན་ཨ་ནི་subscribe་བྱེད་དྲན་པ་མ་བརྗེད་རོགས་གནང་། ཚང་མ་ལོ་keep watching། ཚང་མ་ལོ་མཉམ་དུ་ཕེབས་ཤོག་ཨ་ནི་ང་ཚོ་ཉོ་ཆ་མཉམ་དུ་རྒྱག་འགྲོ་དེ་རིང་། ཨ་མ་ལགས་སྒུག་བསྡད་ཡོད། ཤོག་དེ་རིང་འགྲམ་པ་ལ་ཆོས་མ་འདུག་དེ་རིང་གདོང་པ་ཡོད་ཚ་བོ་ཆགས་སོང་། ཉི་མ་སྤྲོད་འདི་འབའ་ས་ལ་ཡིན་གི། ཉི་མ་སྤྲོད་འདི་རང་ཚ་བོ་ཚོ་ཆགས་ཤི་ཏོ། Ready? Ready? ཕེབས་ཤོག་ཡ་ཡ། ད་འགྲོ་གོ། ཨ་ནི་ད་ཚོང་ཁང་ལ་སླེབས་སོང་། तो अब हम पहुंच गए हैं किराने की दुकान। ཨ་ནི་ནང་ཆས་མང་ཆེ་བ་དེ་ང་ཚོ་དེ་ནས་ཉོ་གི་རེད། ज़्यादातर घर का सामान हम यहीं से खरीदते हैं। ཨ་ནི་མི་ཁ་ཤས་པེ་ཤ་བེད་དྲགས་ནི་ལམ་ལ་སྒོར་མོ་2000་རེ་ནི་གཡུག་བཞག་འདུག लगता है किसी को पैसा ज़्यादा हो गया, 2000 रुपये फाड़ के फेंका हुआ है रास्ते में। ནི་ངའི་རེད། ཨ་ནི་ངས་སྟོན་གི་སྟོན་གི་བྱེད་འོ། ནང་ལོགས་ལ་ཅ་ལག་ག་རེ་ག་རེ་འདུག་རང་ཚོ། चलिए अब अंदर चलते हैं और मैं दिखाती हूँ अंदर क्या क्या सामान है। पहली चीज़ हम देख रहे हैं सरसों का तेल। हम सरसों का तेल इसलिए ले रहे हैं क्योंकि मसाज के लिए सही रहता है, शरीर को गर्म भी रखता है और गर्मी बनाए भी रखते हैं शरीर के अंदर। ཨ་ནི་སར་སུ་ཏེལ་འདི་ང་ཚོ་ད་པུས་མོ་ལ་བྱུག་ཡ་དང་ཨ་ནི་མ་སཱཇ་དང་འོ་དེ་འདྲ་བྱེད་དུ་ཉོས་ཡིན། གང་ཡིན་ཟེར་ན་ཨ་ནི་འདི་སར་སུ་ཏེལ་གྱི་གཟུགས་པོ་ནང་ལ་ཨ་ནི་དྲོད་ཡག་པོ་འདི་རེད་ལབ་ད། གཟུགས་པོ་ནང་ལོགས་ལ་འོ་འདི་གི། कश्मीरी लाल मिर्च। अच्छा, आप तो घर आ जाओ ना। मॉम यहाँ पे कंफ्यूज हो गई है, उन्हें लगा कि यह है सेल्स गर्ल, लेकिन वो हैं कस्टमर। तो अब हम बुला रहे हैं सेल्स गर्ल को। ये वाली शॉप तहखाने में है, इसलिए बहुत ठंड है, लड़कियों को ठंडी लग रही है। कश्मीरी मिर्च कहाँ है? कश्मीरी मिर्च ले रहे हैं क्योंकि वो खाने में कलर देती है। ཨ་ནི་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ཀ་ཤི་མི་རི་མིརޗ་གིས་ང་ཚོ་ཁ་ལག་ལ་ཚོན་ཁྲ་སྙིང་རྗེ་མོ་དེ་རེད། ཨ་མ་everyday powder ཉོམ་དེ། ཨོ་བ་མི་སི་ལི་ངེ་ད་བ་མི་སི་ལི། སེ་བི་ཡ། སེ་བི་ཡ་ཨ་མ་ཉོམ་དེ། ཨོ་དེ་ཞིམ་པོ་དེ་ཞིམ་པོ་དེ་ཨོ་ཙམ་ཙམ་ས། སེ་བི་ཡ་གོ་ཡོད་ང་བ་མི་སི་ལི་གོ་ཡོད། ཨ་ནི་ཅ་ལག་ག་འདྲས་ཉོས་ན་ཨ་ནི་expiry date་ད་གལ་ཆེན་པོ་རེད། बिस्किट। मॉम की་फेवरेट बिस्किट दिखाती हूँ और मेरी भी है। Sugar free ཞིག་ཡོད་ར། འདིར་དེ་crackers རེད། འདིར་བས། འདི་ར་འདི་ན་བླུག་འདི་ལ་ག་རེ་ཟེར་ན་མངར་མོ་ཉུང་ཉུང་འདུག་ཨ། མངར་མོ་ཞེ་དྲག་མི་འདུག་ཤུ་གར་ན་ཚ་དེ་འདྲའི་diabetes དེ་འདྲ་ཡོད་ན་ད་ཡང་ཁ་ཤས་ཅི་ནི་མ་ཟ་མཁན་དེ་འདྲ་ཡོད་ན་འདི་བིས་ཀིཊ་ནང་ལ་ཅི་ནི་ཅི་མི་འདུག་ད། ཤུ་གར་རྐང་ཅི་མི་འདུག་ཡག་པོ། अभी है। अभी है ना? कितना दिन का है? जल्दी अभी ये जल्दी तो नहीं खा सकेगा। नहीं। आठवें महीने में बना है ना? आठवें में बना है, 12 मंथ की है इसकी। मतलब एक्सपायरी नहीं होना चाहिए बाकी। नहीं, नहीं, नो। शम। Liquid Surf Excel ले लिया है, तो फिर हमें फैब्रिक कंफर्ट की ज़रूरत नहीं है। क्यों? बजट छोड़ा। Sis khare pi ora. ང་ཚོ་ལབ་མོ། ལགས་སོ་ལགས་སོ། ये वाले भी हैं और ये वाले भी हैं। མོ་མ་རེད། ལས་ཀ་བྱེད་མཁན་མོ་མ་རེད། མོ་ཀ་སི་ཊ་མར། ཊོ་ལི་ན། དེ་ནི་མ་ཉོས་ཚར་སོང་། དེ་ནི་མ་ཉོས་ཚར་སོང་། འགྲོ་ར། དེ་ག་འདྲས་ལིག་ཀྱང་བསྐུར་ཡ་འགྲོ་གི་ང་ཚོ་དེ་ཡང་མ་འགྲོ། ལགས་སོ། ཨ་ནི་ང་ཚོ་ཅ་ལག་ཉོས་ནས་སླེབས་ཚར་བ་ཡིན། ཨ་ནི་ཅ་ལག་ག་རེ་ག་རེ་ཉོས་འདུག་ངེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། तो घर पहुंच गए हैं। अब मैं दिखाती हूँ हमने क्या लिया। ཨ་ཊ་ཉོས་པ། ར་ཤན་ཨ་ཊ། འདི་བྱས། ཨ་ནི་ཀེ་ལ་ཤིང་ཏོག་ཊོ་མ་ཊོ། ཨ་ནི་དུག་ལོག་ནང་ལ་འདི་ས་རཕ། བ་ཇི། འདི་བ་ཇི་འདི་ཞིམ་པོ་འདུག་ད། བ་ཇི་ལ་སྣ་ཁ་མང་པོ་འདུག་ཁ་ཤས་ཁག་ཏིག་འདུག་བྲོ་བ་ཡང་འདི་ཡ་ཁ་ལ་ཟ་ཡི་ར་མངར་མོ་རོ་ཞིག་འདུག་བྲོ་བ་ཞིམ་པོ་ལི་འདུག सारे पोहे के टेस्ट अलग अलग होते हैं। ཨ་ནི་ཁ་ཡང་ཇུ་ཨེ་ཟི། ཨ་ནི་འདི་ཁ་ལག་བཟོས་ལ་སྐྱ། ཨ་ནི་འདི་सरसों तेल། मैदा། Potato peeler། ཨ་ནི་འདི་སྣུམ་བྱས། པུ་རི་དང་འདྲེས་སུ་སྣུམ་བྱས་ད་འདི་ཨི་ཟི། ཨ་ནི་འདི་ག་རེ་ལབ་ན་གན་དག་རེད། གན་དག་ལབ་ན་ག་རེ་ལབ་ན། ཁྱིའི་སྔོ་སྐྱར་དེ་འདྲ་ལ། ཞོ་འོ་མ་ཨ་ནི་འདི་གན་དག་ལབ་དུས་གསུམ་དེ་སྤྲད་སྤྲད་བཏང་། ཨ་ནི་འདི་ཁྱི་ལ་སྤྲད་ན་ཨ་ནི་ཁྱི་ག་ཅིག་གཟུགས་པོ་ལ་སྔོ་རྒྱག་པ་དང་དེ་འདྲ་ཅིག་ཡོད་ར། འདི་ཚོ་ཚང་མ་དྲག་གི་རེད། ཨ་ནི་འདི་ཁེའུ་རེད་ཤག་ཨ་ནི་རང་ཚོ་བི་གལ་སྲིད་ཉོ་དགོས་བསམ་ན་དོ་ཨ་ནི་ཁེའུ་རེད་ཤག་ཨ་ནི་འདི་གྷོ་རོ་སི་རི་སི་ཊོར་ལ་རག་གི་འདུག་འདི་སྒོར་མོ་40་རེད་ཤག་སྒོར་མོ་40་ནི་གལ་དགོས་ཤི་མ་རེད་དོ། ཨ་ནི་ཨེ་འདྲ་ཡོད་དེ་ངས་རྩ་ལ་བལྟས་ན། འདི་གི་ཐོག་ལ་མུ་སི་རེད་མུ་སི། ཨ་ནི་འདི་རང་ཚོ་ཡིན་ན་བི་ཨ་ནི་ཁྱིའི་སྔོ་སྐྱར་དེ་འདྲ་ལ་ཡང་དེ་འདྲ་སྤྲད་དགོས་བསམ་ན། སྨན་མ་ཉོས་ནས་ཡང་ཨེ་འདྲ་སྤྲད་དགོས་བསམ་ན་བི་འདུག་ཨ་ཡུར་ཝེ་དིག་ཊའིབ་འདྲ་རེད་ཤག་ད། ནི་སྒོར་མོ་40་མ་ཞིག་མ་རེད་ཤག་འདི་ལ་ཁེའུ་རེད་ད། ཆེ། ཡིན་ན་འདི་གན་དག་འདི་མི་ཁ་ལ་ཤོར་ཡ་ཡོད་མ་རེད་ལ་སེ་ཉེན་ཁ་ཚ་བོ་རེད་ད། ཨ་ནི་ང་རང་ཐར་མོས་ཉོས་ཡིན་ད། ཚོང་ཁང་ལ་འགྲོ་གོ་ར་ང་ཁྲོམ་ས་ལ་འགྲོ་གོ་ར། ཨ་ནི་འདི་ཐར་མོས་འདི་ཉོས་ཡིན་པ། ཇ་བླུགས་ནི་ཁྱི་ས་མི་འདུག་མི་གཉིས་གསུམ་ལ་ཇ་འདང་ཡ་དེ་འདྲ་ད། པོར་ཊེ་བལ་ལོ་པོར་ཊེ་བལ། ཡོད་ད་ཡོད་ང་ཚོ་ཆེ། ཡོད་ད་ཡོད་ད་ང་ཚོ་འདི་ཆེན་པོ་དཔེར་ད་ནི་ང་ཁྲོམ་ས་ལ་སྐྱེ་ཆུང་ཆུང་ཞིག་གོ་ད་ནི་འོ་འདི་འདི་ཉོས་ཡིན་པ། ཨ་ནི་འདི་ཀབ་ཉོས་ད་ཁྲོམ་ས་ལ་དེ་འདུག་འདུག་ཇ་བཏུང་དུས་སྐབས་ལ་ནི། ཀབ་ཁེབས་ཆུ་མེད་རྒྱུ་ཉོ་ར་ཡ་ཨ་ནི་ཁྲོམ་ས་ལ་ང་ཚོ་ཅ་ལག་དེ་ཚོ་ཡར་མར་ཡར་མར་ཅིག་བྱེད་དུས་ར་ཨ་ནི་ཇ་ནང་སྤུ་འཛུལ་ད་ཨ་ནི་སྤུ་འཛུལ་ར་ཇ་བཏུང་ཡ་ཉོ་སྤུ་འཛུལ་ད་མུར་ལ་འགྲོ། ངས་སྟོན་གོ་ར་ཀབ་འདི་ག་འདྲའི་ར་ཞུ་ཐུབ། ཨན་བོག་སིང་། ཀབ་ར་སིང་གལ་བཙོང་མི་འདུག་ད། གཉིས་ཡོད་ཡིན་གཅིག་མིན་གཅིག་སེཊ་ཉོ་འདུག་ད་ཡིན་གཅིག་མིན་གཅིག་གཉིས་སེཊ་ཉོ་རེད། ཨ་ནི་ད། གཉིས་ཉོ་ཐུབ་ས། གཅིག་ཨ་མ་ལ་གཅིག་ང་རང་། ཡིན་ན་སྙིང་རྗེ་མོ་ང་འགྲོ་སོང་། ན། ཁེབས་ཆུ་རེད་ཤག་ད། ནག་པ་དེ་གཟིམ་ས་བའི་དེའུ་རེད་ཤག་ཨ་ནི་བ་ནི་གྷི་རིབ་འདུག་དེ་ལ་གྷི་རིབ་ཏོ་ཆ་བཞག་ན་ཨ་འདྲེ། ས་ལ་བཞག་ན་ཚ་ས་མ་ད་ཨ་འདྲེ། ཁེབས་ཆུ་ཨ་འདྲེ་རེད་ཤག་ཨ་འདྲེ་ཆ་ལིང་ར། དུང་གུ་ར་ཨ་ནི་ཁྲོམ་ས་ལ་ཨ་འདྲེ་བཞག་ཁེབས་ཆུ་རྒྱབ། ཨ་ནི་ཚོ་བའི་ཆ་མ་རེད་ཆ་གཙང་མ་དེ་ར་ཨ་འདྲེ། ཨ་ནི་གཅིག་བཙོང་མི་འདུག་གཉིས་བཙོང་མི་འདུག་མཉམ། སྒོར་མོ་ག་ཚོད་ཞིག་ལ་བ་ཡ་650་རེད་ཤག་ད། ཀོས་ལི་རེད་ཤག་ཨ་ལ་གཉིས་ལ་ར། གཉིས་ལ་ར་འདི་རེད་ཤག་677། ཨ་ནི། ཝའི་ཝའི་འགྲོ་ཉོན་པ། འདི་ད་ག་སྔ་མོ་རིག་བྱ་ཉན་པ་ཟ་ཡ་འགྲོ་མི་འདུག་འདི་བིས་ཀིཊ་རེད། འདི་བིས་ཀིཊ་འདི་ག་རེ་ལབ་ན་མངར་མོ་ཞེ་དྲག་ཡོད་མ་རེད། མངར་མོ་ཞེ་དྲག་ཡོད་མ་རེད། ཨ་ནི་གལ་སྲིད་ཤུ་གར་ཕི་རི་བིས་ཀིཊ་ཟ་སྙིང་བྲོ་ན་ཨ་ནི་འདི་ཡག་པོ་འདུག་འདི་རེད་ཤག Sugar free light cracker. ཞོ། འོ་མ། ཝའི་ཝའི། ཝ་མི་སི་ལི། I love ཝ་མི་སི་ལི། ཞིམ་པོ་ཡོད་འདི་དོ། གྷི་ཏེས་བླུགས། ཨ་ནི་འདི་ཕ་རའི་དང་། ཨ་ནི་མངར་མོ་ཟ་ན་ཅི་ནི་ཏེས་བླུགས། ཨ་ནི་ཟས་ར་ཞིམ་པོ་ཡོད། ཨ་ནི་མེ་གི། ཞོ་འདི་ཁྱི་ལ་སྤྲད་ག་ཅི་རེ་ཡིན། ཁོ་ཚོ། སྨན་བླུགས་ནི་ད་ལྟ་ངས་བླ་མ་སེ་གན་དག་ཉོས་ཡིན་ལ་ས་གན་དག་ནང་འདི་ཞོ་འདི་བླུགས་རེད། ཨ་ནི་ཁྱི་ལ་སྤྲད་རེད། ཁོ་ཚོ་ཁ་ཤས་ཁ་ཤས་སྔོ་རྒྱག་དེ་ལ་མི་འདུག་ཨ་ནི་འདི་རེད་ང་ཚོ་མེ་ད། མཚམས་མཚམས་ཀྲིང་མོ་དང་ཡང་མོག་མོག་དང་འདི་འདྲ་བཟོས། ཨ་ནི་འདི་ཀ་ཤི་མི་རི་མིར་ཆི་པའུ་ཌར། Again, again, ཝའི་ཝའི། ད་ག་རང་ཡིན་ད་དེ་རིང་གི་གཞི། ཨ་ནི་དེ་རིང་གི་གཞི་ཊོ་ཊལ་ད་ཉོ་ཆ་ད་ག་རང་རྒྱག་ཡིན། རང་ཚོ་ཚང་མ་སྤྱི་བཏང་ནས་ཧ་གོ་གོ་བ་རེད། ཨ་ནི་ཉོ་ཆ་རྒྱག་ཟེར་ཞུ་ལ་ཨ་ནི་ཁོང་ཚོས་བིལ་དེ་འདུག་བིལ། ཨ་ནི་བིལ་དེ་ཅེག་བྱེད་དཔེ་གལ་ཆེན་པོ་རེད་ཤག་གཞན་པ་ཅེག་མ་བྱས་པ་ཡིན་ན་ཅ་ལག་ཁ་ཤས་ཕ་གི་ལ་ལུས་བསྡད་འདུག་ལུས་པ་ཡིན་ན་ཨ་ནི་སོ་སོ་དྲན་པ་གསོས་ན་གསོས། དྲན་པ་མ་གསོས་ན་ཨ་ནི་ཅ་ལག་ཕ་གི་རང་ལ་ལུས་བསྡད་རེད། ཨ་ནི་སོ་སོ་གྱོང་ར་ཡི་འདུག་འོ་འདི་ཅ་ལག་ར་ཅེག་ཅེག་བྱེད་ནི་ར་ཅེག་བྱེད་ནི་བླུགས་ན་འོ་འདི་ཡག་པོ་འདུག་བརྟན་པོ་འདུག་ལབ་ཡང་ཚང་མ་ལོ། ཨ་ནི་ཚང་མ་ལོ། དེ་རིང་གི་བརྙན་ཐུང་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་མུ་མཐུད་ནས་ལའིཀ་ཤེར་སབ་པོར་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ལབ་ཡིན། ཚང་མ་ལོ་ཨ་ནི་མུ་མཐུད་ནས་སབ་པོར་གནང་རོགས་གནང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འབའ་བ་ལྷ་མོ་གི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལོ། Thanks for watching. Love you all my family.